ཧེ་ལོ། ཚང་མ་ལ་ལ་ཡིན་ག་ཅག་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་བི་ཌི་ཡོ་འདི་ཨ་ནི་ཉིན་མང་པོ་ཆགས་སོང་ར། མ་བླུགས་ནས་ཨ་ནི་བདུན་ཕྲག་གསུམ་ཙམ་བླུགས་དགོས་བསམ་སོང་། ཨ་ནི་ཨེ་འགྲོ་སི་འགྲོ་སི་ར། ཨ་ནི་ཚང་མ་ལ་དགོངས་དག་ལ་ཡིན་ར། འོ་དེའི་དོན་དག་ལ་ཁ་ཅིག་ན་ན་ང་ཏི་མཱས་ལ་བི་ཟི་རོ་ཆགས་སོང་ར། བི་ཟི་སོ་སོ་ཁ་ལི་ད་ཁི་རི་སི་མཱས་དང་ནིའུ་ཡར་སྐབས་སུ་འདི་རོ་ཕེ་མི་ལི་དང་ཕ་རེན་སི་ཀྱང་ད་འདི་རོ་བི་ཟི་རོ་ཆགས་སོང་། ཨ་ནི་ཚང་མ་ལ་དགོངས་དག་ལ་ཡིན་ར། ཨ་ནི་ད་དེ་རིང་ཁ་ཅིག་བི་ཌི་ཡོ་དེ་ཨ་ནི་འགྲེལ་བཤད་མ་རྒྱག་སྔོན་ནས་ཨ་ནི་འགོ་མ་བཙུགས་སྔོན་ནས་ད་ག་རེ་ལབ་དགོས་བསམ་སོང་ལབ་ན་ཚང་མ་ལ་ཨ་ནི་ཧེ་པི་ནིའུ་ཡར་ལབ་ར། ལོ་གསར་པ་ལ་བཀྲ་ཤིས་བདེ་ལེགས། བྱ་བ་ལམ་འགྲོ་ཡོང་བའི་ཚང་མ་ལོ་བར་ག་འདྲ་ལབ་དགོས་ད། བྱ་བ་ལམ་འགྲོ་ཡོང་བའི་རེ་བ་ཡོད་ར། ཨ་ནི་འདི་མཉམ་དུ་ག་རེ་ལབ་ན། འདི་མཉམ་དུ་ནི་ངས་དེ་རིང་ང་ཅི་བི་ཌི་ཡོ་དེ་ནི་first video of 2021་འགྲོ་ཆགས་ཡོད་ར། ཚང་མ་ལོ་ཨ་ནི་ངས་དེ་རིང་བི་ཌི་ཡོ་དེ་ནི་གཙོ་བོ་ཆེན་ལྟ་རོགས་བྱེད་ར། ཨ་ནི་ཨིན་ཇོའི་བྱེད་ར་ཡོད། ཨ་ནི་ད་ཨ་ནི་ཨ་ནི་ལ་དེ་མང་པོ་ཆགས་སོང་ར་ཀི་མ་སི་ནི། ང་ར་ཨིན་ཇོག་ལོ་བི་ལེ། ཡ་ཡ། ཨ་ནི་ད་དེ་རིང་བི་ཌི་ཡོ་དེ་ནི་ག་རེ་སྐོར་ག་རེ་རེད་ལབ་ན་ཨ་ནི་ཨན་བོག་སིང་བྱས་ཡིན་ར། ཨན་བོག་སིང་ཨ་ནི་ཡ་ང་མང་པོ་མེད། ཅ་ལག་གཉིས་ར་གཉིས་མེད་དོ་མེད། དེ་རིང་བི་ཌི་ཡོ་དེ་འུ་དེ་བཟོས་ཤོག་བསམ་སོང་ར། དེ་འདི་མཉམ་དུ་ཨ་ནི་ཁྱོད་ཚོ་ལ་ཚང་མ་ལ་ཝིཤ་བྱེད་དགོས་བསམ་སོང་ར། བྱེད་ར་མ་ཟ་ཚང་མ་ལ་ལ་འོ་དེ། ཚང་མ་ལོ་དེའུ་དེ་རྐྱང་ཡིན་གྱི་རེད། ཡ་ཡ། ཨ་ནི་དེ་རིང་འགོ་བཙུགས་ར། ཨོ། ཨ་ནི་ད་ངས་དེ་རིང་བི་ཌི་ཡོ་དེ་ཨ་ནི་ག་ལབ་རེད། ག་འགྲོ་རེད་ལབ་ན་ཨ་ནི་ཨན་བོག་སིང་བྱས་ར། ཨན་བོག་སིང་དེ་དེ་ཚོ་གཉིས་བྱས་རེད། ངའི་གདམ་ལ་ཡོད་ཀྱི་གཉིས་དེ། ཨ་ནི་ཡ་དང་པོ་གཉིས་ལ་དེ་ནི་འགོ་བཙུགས་ར། དང་པོ་དེ་ལ་ག་ལབ་ན་ཨ་ནི་UGG་ག་ཅི་ཨ་ནི་ཨན་བོག་སིང་བྱས་ར། UGG་དེ་ངས་ཨོན་ལའིན་ཉོས་ཡིན་པ། ཨོན་ལའིན་ཝེ་པེ་ལ་ཤོར་ར། ཨ་ནི་འོ་དེ་ནི་ཉོས་ཡིན། ནམ་རྒྱུན་ན་UGG་གི་ཨ་ནི་བུ་དེ་ཚོ་ལ་ག་ཚོད་སྤྲད་དགོས་རེད། 200་ཨ་འདྲ་རོ། 200་སྒང་ལ་རེད་ཡ། འདི་སྔོན་ཆད་ན་པ་རའི་སི་དངོས་གནས་འདི་ག་ཚོད་འདུག་ལབ་ན་250 40་དེ་མ་ཡིན་སར། 250་དེ་མ་རེད་ཤག 250 50་དང་40་བར་དུ་དེ་བ་ཡིན་གྱི་རེད། ཨ་ནི་འགྲོ་བཞིན་གྱི་དྲི་མ་ཅིག་ཤིང་ད་ད་ལྟ་དེ་ལྕགས་དུས་ཙམ་པ་ཨོན་ལའིན་ལ་ག་ཚོད་སྤྲད་ལབ་ན་ང་ཚོ་གི་ཨ་མ་ང་གཉིས་མཉམ་དུ་ཉོས་ཡ། ད་སའི་ཛི་ང་ཚོ་UGG་གྱོན་མྱོང་ཡོད་མ་རེད། ཨ་ནི་སའི་ཛི་ང་ག་ཚོད་མི་ཧ་མ་སི་ཡ། ཨ་ནི་ཨ་མ་ང་ཚོ་སའི་ཛི་38་མེད་དུ་མི་འདུག་ཕེ་ལ། ནམ་རྒྱུན་ན་ང་སའི་ཧང་གོ་ཁ་རི་གཞན་པ་ཡིན་ན་38་དང་39་ཡིན་གྱོན་གྱི་ཡོད་ར། ཨ་ནི་38་མེད་དུ་མི་འདུག་ཙམ་པ་ལ་ཨ་ནི་ཨ་མ་ང་ཡི་རྐང་པ་དེ་སྟོ་རེད། ཨ་ནི་འོ་དེ་འདི་ཉོས་ཤེས་པ་ད་ཤོང་གི་འདུག་བས་ཧ་མ་སི་ར། འདི་38་རེད། ཨ་ནི་ང་ཚོ་གི་ཨ་ནི་ཁོང་ཚོ་བཅག་འདུག་ར། ཨ་ནི་གོང་ཚད་བཅག་ནས་ཨ་ནི་སྒོར་མོ་ག་ཚོད་འདུག་ལབ་ན་ཨ་ནི་སྒོར་མོ་98་དང་ཚེག་ག་ཚོད་ཅིག་རེད་ཤག་ད་འདི་ལ་འདི་ཙམ་སྒོར་མོ་90་དང་གཅིག་པ་རོ་ར། སྒོར་མོ་90་ཙམ་སྤྲད་རེད་ཡ། ད་ག་འདྲས་ལྟ་བ་ར་ཚང་མ་ལ་མཉམ་དུ། ང་ཚོ་དཔེ་ཡག་པོ་ཞིག་བྱས་ཤག་ཨོ་ཁེ། ཨོ་ད་སྙིང་རྗེ་མོ་དང་ཀ་ལར་དང་ཨ་ནི་རྒྱུ་ཆ་ཚང་མ་ཡག་པོ་འདུག་དེ་ལ་ནང་ལོགས་སུ་དེ་ལ་དཔེ་ཁག་མོ་ཤོང་རྒྱུ་ཡོད་མེད། ནང་ལོགས་དེ་ལ། ནང་ལོགས་སུ་དྲོ་པོ་ཡོད་རེད་ཡ། UGG། ཨ་ནི་གཞན་པ་དེ་དེ་ལ། ཨ་ནི་གྱོན་སྟོན་མོ་ར། སྟབས་ཡག་ཅིག་ལ་ང་ཅིག་དེ་ཧ་ད་ཉོ་རྒྱུ་དེ་ཡོད་ར། ཏག་ཏག་ཤོང་གི་འདུག་ཡོད་ང་ལ། ཡིན་ནའི་ཏིས་ཅིག་ཁི་སི་ཡོད་ར། ང་ལ་ཏིས་ཅིག་ཆུང་ཆུང་ན་ཏག་ང་ཡོད་ར། དུ་ཊའིཊ་བྱས་ར་ཤི། ཧ་ད་ཕི་ཊིང་རེད་ཤི་ཡ། ཨ་ནི་འོ་དེ་གི་ནང་ལོགས་ཨང་སུ་མཐུག་པོ་ད་གྱོན་ཚུལ་ས་མ་ར་ཧ་འོ་ཡ། ཨང་སུ་ཏིས་ཅིག་ཊྲན་སི་པེ་རེན་ཊི་ག་ཅིག་ཡོད་ཨ། འོ་དེ་འདུག་གྱོན་ན་མེད་དོ། གཞན་པ་ཡོང་ས་མ་ཨང་སུ་ཀྲབ་ཀྲབ་རེད་འདུག་གྱོན་རེད་ཤི་ཡ། གཞན་པ་ཊའིཊ་བྱེད་ཚར། ད་འདི་ཨ་མ་ལ་ཤོང་ས་མ་རེད། ཨ་མ་ཉལ་ཞིག་རྐང་པ་ཏིག་ཅིག་ཆེ་ཡ་རེད་ཡ། ཨ་མ་ལ་ཊའིཊ་བྱེད་ཚར། ནི་ང་ལ་ཏག་ཏག་འདུག་སྟབས་ཡག་ཅིག་ལ་ར། ཨ་མ་ང་ཡིན་མི་གཅིག་ལ་ད་ཤོང་ན་ཡ་ཁེམ་ད། ཨ་མོ་ད་ཡི་ལན་ཁྲི་ཤིང་ཅི་མོ་ད། ཡ། གར་དུ་ལ་ད། ད་འདི་ཡག་པོ་གར་དུ་ལ་ན་ནི་ཡོད་དྲོན་པོ་འདུག་ར། སྤུ་སོབ་སོབ་དེ་ནང་ལོགས་སྤུ་དེ་འཇམ་ཐལ། ཨ་ནི་བདེ་བོ་ཡང་དཔེ་འདུག་གྱོན་དུས་ཙམ་པ་ལ། ནང་ལོགས་ལ་ཅིག་གྱོན་མི་ཡོད་རོགས་ཚོ་འོ་དེ་ཡག་པོ་འདུག་ཨོ་ཁེ། ཨ་ནི་ཡི་ཇི་ཇི་དེ་འདི་རང་ཆ་ས། ཨ་ནི་ཡིན་ན་དེ་ད་ད་འདི་ག་རེ་ལབ་ན་རེད་ར། ང་པཱ་ལགས་ལ་སྤྲད་བཞག་བསམ་སོང་ཡ། དེ་པཱ་ལགས་ལ་ངའི་པཱ་ལགས་ལ་ཉོས་ཡིན་ནི་བར་ཐི་ཌེ་སྐབས་སུ་ཉོས་ཡིན་ར། ངས་ད་དངོས་གནས་བསམ་བློ་བཏང་རེད་ལོག་ཌའུན་རོ་ཆེར་བསམ་སོང་ཡ། ན་ཚ་གི་མ་སི་ལ་མང་པོ་ཁྱབ་ས། ཨ་ནི་འོ་དེ་ང་ཤེས་ས། ཨ་ནི་འོ་དེ་ངའི་ད་པཱ་ལགས་བར་ཐི་ཌེ་ཉོས་ར་མ་བསམ་ངས་ཉོས་ཤེས་མ་དངོས་གནས་བ་ར། ད་ངས་བསམ་བློ་ཡག་པོ་བཏང་དུས་ཙམ་པ་ལ་ད་དངོས་ལ་སྤྲད་བཞག་བསམ་སོང་ཡ། ག་ཡིན་ན་ང་ཚོ་འདི་ལ་དཔེ་འདི་འདུག་ཡ། གྲང་མོ་འདུག་ཡ་ད་ལྟ། ཨ་ནི་ཡ། སྐོར་མཐུག་པོ་ཉོས་དུས་ཙམ་པ་ལ་ཨ་ནི་ཇུ་ནི་ཅི་པཱ་ལགས་ད་ཕྱི་ཟླ་3པའི་ཚེས་2ལ་རེད་ཡ། ཨ་ནི་ལེབ་ཆགས་དུས་ཙམ་པ་ལ་ཨ་ནི་འོ་དུས་ཙམ་པ་ད་ཨ་འདི་གྲང་མོ་མེད་རྒྱུ་ད་ལྟ་གྲང་མོ་འདུག་ར། ཨ་ནི་འོ་དུས་ད་ངས་འོ་དེ་སྤྲད་བཞག་བསམ་སོང་ར། ཨ་ནི་ཁྱོད་ཚོ་ལ་སྟོན་དགོས། ད་དེ་རིང་ངས་འདི་པཱ་ལགས་ཀོ་ཊི་ཅིག་ཉོས་པ། ཀོ་ཊི་འདི་ག་ནས་ལབ་ན་ནི་འདི་རེད། སུ་པར་ཌི་རའི་རེད་ར། སུ་པར་ཌི་རའི་ལབ་ནི་བྱེད་དོ། སུ་པར་ཌི་རའི་ག་ཅིག་ཀོ་ཊི་དེ་ཚོ་དཔེ་ཡག་པོ་འདུག་འོ་འདི་གི་ང་ཡོད་ར་པཱ་ལགས་ཀོ་ཊི་མང་ཆེ་ཡ། ཀོ་ཊི་ཡ་མིན་ན་ཇུ་ཏ་རོ་ཞིག་ཉོ་བ་དང་ཟེར་ར། ཨ་ནི་ཡིན་ནའི་ཇུ་ཏ་རག་མ་སོང་། ཨ་ནི་ཀོ་ཊི་ཡག་པོ་ཞིག་རག་སོང་ཡ། ཡ། སུ་པར་ཌི་རའི་ཁོ་རང་ང་ཅི་བོད་ལ་ཤོབ་ཁོ་རང་འདུག་ཡ། སྟབས་ཡག་དེ་ལ་འདི་སི་ཊོག་འདི་ཨེ་ནི་ལོ། ཀོ་ཊི་འདི་མང་པོ་མི་འདུག་ཡ། ཨ་ནི་སྟབས་ཡག་ཅིག་ཀ་ལར་ཡ་ཡག་པོ་རག་པཱ་ལགས་ལ་ཡོད་མ་ཀ་ལར། དཔེ་ལ་ཀ་ལར་སྔོན་པོ་དང་ཚང་མ་འདུག་འདི་ག་ཅི་འདི་ཨ་ནི་མང་པོ་མི་འདུག་ཡ། མི་ཌི་ཡམ་ཡོད་ར། སྟབས་ཡག་ཅིག་མི་ཌི་ཡམ་ཁ་གཅིག་གཉིས་འདུག་ང་རག་ས། ཡག་པོ་འདུག་ཚེར་དེ་ཚོ་དང་ཨ་ནི་ཀོ་ལི་ཊི་དང་མཐུག་ལོས་དང་ཚང་མ་ཡག་པོ་འདུག་ཚེར་དེ་ལ་གཉིས་རྒྱབ་ཡ་འདུག་ར། ཊའི་བཏང་ན་ཊའི་བཏང་ཡ་འདུག་དེ་ལ་ད་ཡ་འདུག་དེ་ལ་ཡ་རྒྱག་ཡ་འདུག་ར། ནང་ལོགས་དེ་ཚོ་ལ་ནང་ལོགས་བཟོ་ལྟ་དེ་ཚོ་དང་ཚང་མ་ཡག་པོ་འདུག་དཔེ་ཡག་པོ་འདུག་ཡ། ཨ་ནི་ངས་འདི་ལ་ག་ཚོད་སྤྲད་ཡིན་ལབ་ན་ཨ་ནི། འདི་ལ་སྒོར་མོ་130ཙམ་སིམ་སི་ཊོར་རེད་འདུག་ཡ། 129 དང་ཚེག་99རེད་ཤག་ཨ་ནི། 99 མ་ཡ། 130 མ་སིམ་སི་ཊོར་རེད་ད། འོ་འདི་ཨ་ནི་གོང་ལ་པ་བའི་ཨ་ནི་འདི་རྒྱ་ཡག་པོ་འདུག་ར། ང་འདི་སྤྲད་བཞག་ཡ་པཱ་ལགས་ལ་དངོས་གནས་ར། པཱ་ལགས་ལ་ག་ལ་ཨེཌ་ཝན་སི་གི་ཨེཌ་ཝན་སི་གིཕ་ཡ། ཨེཌ་ཝན་སི་བར་ཐི་ཌེ་གིཕ་བྱས་ད། ཨ་ནི་འདི་ཡག་པོ་རག་སོང་། ཨ་ནི་དགའ་བོ་དཔེ་བྱུང་སོང་ར། ཨ་ནི་ཚང་མ་ལོ་ཨ་ནི། ཨོ། སྙིང་རྗེ་ལ། དཔེ་དཔེ་གངས་བབས་བསྡད་ཤག་ང་ཚོ་འདི་ལ། ཚང་མ་མཐོང་གི་འདུག་པས། སིབ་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 ཞིག་འདུག་འོ་འདི་གངས་རེད་འདུག་ཨོ་དེ་གངས་བབས་བསྡད་འདུག་དེ། ཡིན་ཏུ་དེ་ད། ད། ཡ། ད་གངས་བབས་བསྡད་འདུག་དེ་སྔོན་དེ་ལ་དཔེ་གངས་བབས་སོང་ར། ཡིན་ནའི་ཏིས་མེད་དུ་བབས་མ་སོང་། མང་ཆེ་མཐོང་མེད་ཀྱི་རེད། འོ་དེ་དུས་ཙམ་པ་ད་ཞོགས་ཀས་སྔ་པོ་སྔ་པོ་རེད་ཤག་ཨ་ནི་ང་ཡར་ལངས་ཡིན་པ། ཨ་མ་ལ་འགྲོ་བསྡད་ཤག་ཨ་མ་གིས་ང་མགྱོགས་མགྱོགས་ལབ་ཤག་མ་ཨིན་སི་གངས་བབས་ཀྱི་འདུག་ལབ་ཤག་ང་མགྱོགས་མགྱོགས་ལྟ་འགྲོ། སིབ་སིབ་སིབ་གཅིག་པོ་ཞིག་བབས་ཤག་དེ་ནས་བརླག་ཤག་ཡ། གང་ཡིན་ཆར་པ་རྒྱག་ས་ཨ་ནི་འོ་དེ་ཡིན། ཡ། ཨ་ནི་ད་དེ་རིང་ག་ཅིག་བི་ལོག་དེ་ཨ་ནི་ད་རང་ཙམ་བྱ་ཡིན། ཨ་ནི་ཚང་མ་ལོ་ཨ་ནི་གཙོ་བོ་ཡོང་བའི་ར་ཡོད་ར། ཆུང་མ་ཁ་ལ་མེད། ཨ་ནི་ད་དུང་ག་རེ་ལབ་ཡ་ལབ་ན་ཨ་ནི་མི་ཁ་ཤས་ཀྱིས་ཨ་ནི་ངའི་ཆུ་བི་ཌི་ཡོ་དེ་ཚོ་ཨ་ནི། སོ་རི། ངས་ཀྱི་བི་ཌིའོ་དེ་ཚོ་ཨ་ནི་ཝེཊ་བྱས་ནས་བསྡད་ཤག་ར། ཨ་ནི་ང་ལ་མེ་སེ་ཇི་འབྱོར་སོང་། ཨ་ནི་ཚང་མ་ལོ་ང་ཡོད་དགའ་བོ་བྱུང་ཤག་ར། ཨ་ནི་ཚང་མ་ཐུགས་རྗེ་གནང་ལབ་ཡིན། ཨ་ནི་དགོངས་དག་ཡ་ལབ་ཡིན་ར། ཨ་ནི་ལེ་ཆ་དེ་ལ། ང་ད་རིང་ནས་ཨ་ནི་གང་ཐུབ་ཐུབ་ང་རང་བི་ཌིའོ་གང་ཐུབ་ཐུབ་བླུག་ཡས་ཊ་རའི་བྱས་ཡིན་ར། ཨ་ནི་འབད་བརྩོན་བྱས་ཡིན། གང་ཐུབ་ཐུབ་འབད་བརྩོན་བྱས་ཡིན། ཨ་ནི་ཡ་ཡ་ཨ་ནི་རྗེས་བི་ཌིའོ་དེ་ལ་མཇལ་ཡོང་། བའི། ཨ་ནི་ཚང་མ་ལོ་ཨ་ནི་ལགས་སོ་ག་རེ་ལབ་ཡ་ལབ་ན་ཨ་ནི་ལའིཀ་སབ་སི་ཀ་རའིབ་ཤེར་ཨ་ནི་བྱས་དྲན་མ་བརྗེད་རོགས་བྱེད། ཨ་ནི་བྱུང་ན་ཨ་ནི་ང་ཨིན་སི་ཊ་གྷ་རམ་ལ་ཕོ་ལོ་བྱས་ན་འགྲིག་གི་རེད། བའི།